ལོ་རྒྱུས་26པ་ཡི་ལེའུ་དང་པོ། དེ་ནི་དཱ་ནི་ཨེལ་གྱི་ལོ་རྒྱུས་རེད། ད་ལྟ་ང་ཚོ་ཁོང་དང་ཁོང་གི་གྲོགས་པོ་རྣམས་ཀྱིས་ཤ་མེད་ཡི་ཁ་ལག་ཟ་བའི་ལོ་རྒྱུས་དེ་ལྟ་གི་ཡིན། བཱ་བི་ལོན་གྱི་རྒྱལ་པོ་ནེ་བུ་ཀད་ནེ་ཟར་གྱིས་ཡེ་རུ་ཤ་ལམ་ལ་དམག་འཐུ་བྱས་པ་རེད། རྒྱལ་པོ་ཡིས་ཡེ་རུ་ཤ་ལམ་གྱི་མཆོད་ཁང་ནང་དུ་མཆོད་ཆས་རྣམས་ཕྱིར་འགྲོ་ནས་སོ་སོ་རང་གི་ལྷ་ཡི་མཆོད་ཁང་ནང་དུ་བཞག་པ་རེད། རྒྱལ་པོ་ཡིས་འཛིན་བཟུང་བྱས་ཡོད་པའི་མི་རྣམས་ཀྱི་དཀྱིལ་དུ་མི་ཁ་ཤས་ཤིག་བདམས་ནས་སོ་སོ་རང་ཉིད་ཀྱི་ཕོ་བྲང་ལ་སྲུང་སྐྱོབ་བྱེད་དུ་བཅུག་དགོས་པའི་བཀའ་གནང་བ་རེད། རྒྱལ་པོ་ཡིས་ཕོ་གསར་གཞོན་ནུ་གཟུགས་སྟོབས་ཆེ་ཞིང་ལྟ་ན་འདྲ་ཆགས། ཤེས་རྟོགས་ཅན་ཞིང་མཁས་པ་དང་སྤྱང་པོ་ཞིག་འཚོལ་བཞིན་ཡོད་པ་རེད། ཕོ་གསར་གཞོན་ནུ་རྣམས་ཀྱིས་ལོ་3་རིང་ལ་སྦྱོང་བརྡར་བྱེད་དགོས་ཀྱི་ཡོད། སྦྱོང་བརྡར་བྱེད་བཞིན་ཡོད་པའི་སྐབས་སུ་རྒྱལ་པོ་ཡིས་དེ་དག་ལ་སོ་སོ་རང་ཉིད་ཀྱི་ཁ་ལག་དང་ཆང་དེ་སྤྲད་ཀྱི་ཡོད། སྦྱོང་བརྡར་དེ་ཚར་བ་དང་ཁོ་ཚོ་རྒྱལ་པོའི་ཕོ་བྲང་ནང་དུ་ཞབས་ཕྱི་ཞུ་དགོས་ཀྱི་ཡོད། ཕོ་གསར་དེ་ཚོ་རྣམས་ཀྱི་ཆེད་དུ་ཡ་ཧུ་དཱ་པ་ཡི་ཕོ་གསར་ཁ་ཤས་བདམས་པ་རེད། དེ་དག་གི་མིང་ནི་དཱ་ནི་ཨེལ་དང་ཧ་ན་ཡ། མི་ཤ་ཨེལ། ཧ་ཟ་ཡ་བཅས་རེད། དཱ་ནི་ཨེལ་གྱིས་རྒྱལ་པོ་ཡིས་གནང་བའི་ཁ་ལག་མི་གཙང་པ་དེ་ཟ་ནས་ཡ་ཧོ་ཝཱ་དཀོན་མཆོག་གི་བཀའ་ལ་འགལ་འདོད་མེད་པ་རེད། དེ་ནས་ཁོང་གིས་ལས་བྱེད་པ་རྣམས་ལ་རྒྱལ་པོ་ཡིས་གནང་བའི་ཁ་ལག་དེ་ཟ་མི་དགོས་པའི་ཆོག་མཆན་ཞུས་པ་རེད། ལས་བྱེད་པ་དེ་ཡིས་དཱ་ནི་ཨེལ་ལ་དགའ་པོ་བྱེད་ཀྱི་ཡོད་ན་ཡང་ཁོང་གིས་ཞུ་བ་འཐེན་པ་དེ་ལ་ཁས་ལེན་བྱས་མེད་པ་རེད། ལས་བྱེད་པ་དེ་ཡིས་བརྗོད་པ། ང་རྒྱལ་པོ་ལ་ཞེད་ཀྱི་འདུག་ཁོང་ནི་ང་ཡི་སྦྱིན་བདག་རེད། གལ་སྲིད་ཁྱེད་ཀྱིས་རྒྱལ་པོ་ཡིས་གནང་བའི་ཁ་ལག་དེ་མ་ཟ་བར་ཁྱེད་སྐྱོ་པོ་ཆགས་པ་ཡིན་ན་ཁོང་གིས་ང་བསད་ཀྱི་རེད་ཞེས་ཤོད་པ་རེད། དེར་བརྟེན་དཱ་ནི་ཨེལ་གྱིས་སྐུ་སྲུང་དམག་མི་གཞན་ཞིག་ལ་སྐད་ཆ་བཤད་པ་རེད། དཱ་ནི་ཨེལ་གྱིས་བརྗོད་པ། ང་ཚོ་ལ་ཟ་ཡག་ལ་སྔོ་ཚལ་གཅིག་པུ་དང་འཐུང་ཡག་ལ་ཆུ་གཅིག་པུ་སྤྲད་ནས་ཉི་མ་10་རིང་ལ་ང་ཚོ་ལ་བརྟག་དཔྱད་བྱེད་རོགས་ཞེས་ཤོད་པ་རེད། དེའི་རྗེས་སུ་རྒྱལ་པོ་ཡི་ཁ་ལག་ཟ་མཁན་དང་ང་ཚོ་བར་ལ་འབྲེལ་གཏུག་གནང་ནས་ཁྱེད་གང་བྱེད་འདོད་ཡོད་པ་དེ་གནང་རོགས་ཞེས་ཤོད་པ་དང་སྐུ་སྲུང་དམག་མི་ཡིས་དེ་ལ་མོས་མཐུན་བྱས་པ་རེད། ཉི་མ་10་ཡི་རྗེས་སུ་དཱ་ནི་ཨེལ་དང་ཁོང་གི་གྲོགས་པོ་རྣམས་སྟོབས་ཤུགས་ཆེན་པོ་ཆགས་པ་དང་དེ་མ་ཟད་རྒྱལ་པོ་ཡི་ཁ་ལག་ཟ་མཁན་ལས་ཁོ་ཚོ་ཡག་པ་མཐོང་བ་རེད། དེ་ནས་བཟུང་སྐུ་སྲུང་དམག་མི་ཡིས་རྒྱལ་པོ་ཡི་ཁ་ལག་དང་ཆང་ཡི་ཚབ་ཏུ་དེ་དག་ལ་སྔོ་ཚལ་དང་ཆུ་སྤྲད་པ་རེད། དེ་ནས་དཀོན་མཆོག་གིས་གཞོན་ནུ་བཞི་པོ་དེ་ལ་ཡིད་བརྟན་དང་ཤེས་རྒྱ། ཚད་མ་རིག་པ་བཅས་གནང་བ་མ་ཟད་དཱ་ནི་ཨེལ་ལ་མཐོང་སྣང་དང་རྨི་ལམ་གྱི་དོན་ཤེས་ཐུབ་པའི་ཤེས་རབ་གནང་བ་རེད། སྦྱོང་བརྡར་བྱས་ནས་ལོ་3་གྱི་རྗེས་སུ་གཞོན་ནུ་རྣམས་རྒྱལ་པོ་ཡི་མདུན་དུ་ཁྲིད་ཡོང་བ་རེད། དཱ་ནི་ཨེལ་དང་ཁོང་གི་གྲོགས་པོ་གསུམ་དེ་ནི་གཞན་ལས་ལྷག་པ་ཡག་པོ་ཡོད་ཙང་དེ་ནས་ཁོ་ཚོ་རྒྱལ་པོ་ལ་ཞབས་ཕྱི་བྱེད་ཡ་འགོ་ཚུགས་པ་རེད། དཱ་ནི་ཨེལ་དང་ཁོང་གི་གྲོགས་པོ་རྣམས་ཀྱིས་རྒྱལ་པོ་ལ་བསླབ་བྱ་བརྗོད་པའི་སྐབས་སུ་རྒྱལ་པོ་ཡིས་ལས་བྱེད་པ་གཞན་རྣམས་ལས་ལྡབ་10་ཡག་རུ་བསླབ་བྱ་བརྗོད་ཀྱི་ཡོད།